མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ། གནས་བརྟན་ཐུགས་ན་ཡན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་སྙིང་གི་བར་ཆ་སྒྲོག་འདོན་རྒྱུ་ཡིན། ལེའུ་36པ། མེ་ཏོག་པདྨར་བརྟེན་པའི་དམ་བཅའ། གྲགས་འཛིན་མ་ནི་སྲིད་སྐྱེ་དགུའི་བདག་མོ་དང་སྒྲ་གཅན་འཛིན་གཉིས་ཀྱི་ཕྱག་རོགས་དང་བཅས། ཤིང་ནེ་གྲོ་དྷའི་ཚལ་དུ་སངས་རྒྱས་བཅོམ་ལྡན་འདས་ལ་མཇལ་བར་ཡང་ཡང་ཕེབས། མོས་སངས་རྒྱས་ཀྱི་གདམས་པར་ཉན་རྗེས་མོ་རང་སྒེར་གྱི་དྲི་བ་སྟེ། སྤྱི་ཚོགས་ཞབས་ཕྱིའི་ལས་ཀ་དང་ལམ་ཉམས་ལེན་གཉིས་ཀྱི་བར་ན་འབྲེལ་བ་ཅི་ཞིག་ཡོད་པར་བཀའ་འདྲི་ཞུས་པར། བཅོམ་ལྡན་འདས་ཀྱིས་རང་རྒྱུད་ཀྱི་ཞི་བ་དང་དགའ་བདེ་གོང་དུ་འཕེལ་བར་དབུགས་འབྱུང་རྔུབ་དང་སྒོམ་སྒྲུབ་ལ་ཇི་ལྟར་གཞོལ་དགོས་མིན་གྱི་གདམས་པ་གནང་བས། མོས་སྒྲུབ་པ་པོར་ཞི་བདེ་དང་སྤྲོ་སྣང་མེད་ན། སྐྱེ་བོ་གཞན་ལ་དོན་ཕན་ལྡན་པའི་རོགས་རམ་བྱེད་མི་ཐུབ་པའི་གནས་ལུགས་ཤེས་ཤིང་། ཟབ་བརླིང་གི་ཤེས་རབ་དེས་ངོ་བོ་གོང་འཕེལ་དུ་བཏང་ན་ད་གཟོད་རང་རྒྱུད་ཀྱི་བྱམས་བརྩེའི་ནུས་པ་གོང་འཕེལ་དུ་གཏོང་ཐུབ་པའི་གནད་ཀ་དེའང་རྟོགས། དེ་ཙམ་མ་ཟད། མོས་སྐྱེ་བོ་གཞན་ལ་ཕྱག་རོགས་བྱེད་པའི་སྐབས་དེ་དག་ཏུའང་བྱང་ཆུབ་ཀྱི་ལམ་ཉམས་སུ་ལེན་རྒྱུའི་གོ་སྐབས་ཡོད་པ་དང་། སྤྱི་ཚོགས་ཞབས་ཕྱིའི་ཕྱག་ལས་གནང་བཞིན་པའི་སྐད་ཅིག་དེ་དག་ལ་ཡང་ཞི་བ་དང་བདེ་བ་བསྐྲུན་ཐུབ་པར་རྟོགས་པ་སོགས། མདོར་ན་གང་ཞིག་བསྒྲུབ་རྒྱུའི་དམིགས་ཡུལ་དང་། དེའི་ཐབས་ལམ་གཉིས་ཕན་ཚུན་འབྲེལ་མེད་དོན་གཞན་མིན་པ་ཤེས་པས། མོ་རང་ལ་དགའ་སྤྲོ་ཚད་མེད་སྐྱེས། བཙུན་མོ་སྐྱེ་དགུའི་བདག་མོའང་ལམ་ཉམས་ལེན་ལ་རྨད་དུ་བྱུང་བའི་གོང་འཕེལ་ཕྱིན། གྲགས་འཛིན་མས་སངས་རྒྱས་བཅོམ་ལྡན་འདས་དང་འཆར་ཀ། ནང་ག་ས་མ་ལ། དེ་བཞིན་བཙུན་མོ་སྐྱེ་དགུའི་བདག་མོ་བཅས། མོ་རང་གི་ཕོ་བྲང་དུ་སྒེར་གྱི་གསོལ་ཚིགས་ཤིག་ཏུ་གདན་འདྲེན་བྱས། ཁོང་རྣམ་པས་གུང་ཚིགས་བཞེས་གྲུབ་རྗེས། གྲགས་འཛིན་མས་ཁོང་རྣམས་མོ་རང་གི་བྱིས་པ་ཉམ་ཐག་ཚོར་ཕྱག་རོགས་གནང་སའི་གྲོང་གསེབ་སྐྱོ་བོ་དེར་གདན་དྲངས་པར་སྲས་སྒྲ་གཅན་འཛིན་ཡང་མཉམ་ཞུགས་བྱས། དེ་ནས་གྲགས་འཛིན་མས་ཁོང་རྣམ་པ་སྔར་བཅོམ་ལྡན་འདས་ཆུང་བྱིས་པའི་དུས་སུ་སྒོམ་གྱི་མྱོང་བ་ཐོག་མ་འཁྲུངས་ས། འཛམ་བུའི་ཤིང་གི་བསིལ་གྲིབ་འོག་ཏུ་གདན་འདྲེན་བྱས་པར། བཅོམ་ལྡན་འདས་ལ་ཉི་མ་དེ་ནི་ལོ་ངོ་27སྔོན་གྱི་ཁར་སང་གི་ཉིན་མོའི་དོན་དངོས་དང་ཚུལ་མཚུངས་པའི་ཚོར་བ་ཞིག་འཁྲུངས་པ་ངོ་མཚར། འོན་ཀྱང་ལོ་ངོ་དེ་ཙམ་ཕྱིན་པའི་བརྒྱུད་རིམ་ཁྲོད། འཛམ་བུའི་ཤིང་སྡོང་དེ་ནི་ཧ་ཅང་ཆེན་པོར་སྐྱེས་ཡོད། གྲགས་འཛིན་མས་འབོད་སྐུལ་གནང་བ་ལྟར་འཛམ་བུའི་ཤིང་སྡོང་འོག་ཏུ་དབུལ་ཕོངས་ཀྱི་ཕྲུ་གུ་མང་དག་ཅིག་འཛོམས་ཡོད། དེ་ནས་གྲགས་འཛིན་མས་སངས་རྒྱས་བཅོམ་ལྡན་འདས་ལ། ལོ་ངོ་མང་བོའི་གོང་སྐུ་ཉིད་མཇལ་མྱོང་བའི་ཕྲུ་གུ་དེ་ཚོས་དེང་སྐབས་གཉེན་སྒྲིག་བྱས་ཏེ་སོ་སོའི་ཁྱིམ་ཚང་སྐྱོང་བཞིན་ཡོད་ཅེས་ཞུས། ཉིན་དེར་ཤིང་སྡོང་འོག་ཏུ་ཡོད་པའི་ཕྲུ་གུ་དེ་དག་ནི་ལོ་ན་7ནས་12བར་གྱི་ཕྲུ་གུ་ཤ་སྟག་ཡིན་ཞིང་། ཁོང་ཚོས་བཅོམ་ལྡན་འདས་བྱོན་ཡོང་བ་མཇལ་བས། རྩེ་མཚམས་བཞག་སྟེ། བང་ཉིས་རིམ་བསྒྲིགས་ནས་བཅོམ་ལྡན་འདས་ལ་ཕེབས་བསུ་ཞུས་པར། བཅོམ་ལྡན་འདས་འཁོར་གྱིས་བང་རིམ་དེ་གཉིས་ཀྱི་དཀྱིལ་ནས་བྱོན། གྲགས་འཛིན་མས་སྔོན་ཚུད་ནས་ཕྲུ་གུ་ཚོར་སངས་རྒྱས་བཅོམ་ལྡན་འདས་བྱོན་སྐབས་ཇི་ལྟར་ཕེབས་བསུ་ཞུ་དགོས་མིན་གྱི་ལམ་སྟོན་ལེགས་པོར་གནང་ཡོད་པས། ཕྲུ་གུ་ཚོས་ཤིང་སྡོང་འོག་ཏུ་བཅོམ་ལྡན་འདས་བཞུགས་སར་དམིགས་བསལ་གྱི་སྨྱུག་མའི་ཞབས་སྟེགས་ཤིག་བཤམས་ཤིང་། བཙུན་མོ་སྐྱེ་དགུའི་བདག་མོ་དང་གྲགས་འཛིན་མ། དགེ་སློང་གཉིས་བཅས་ལ་བཞུགས་གདན་རེ་བཏིང་ཡོད། སངས་རྒྱས་བཅོམ་ལྡན་འདས་དགྱེས་ཚོར་དང་བཅས་ཞབས་སྟེགས་སུ་བཞུགས་པར། ཁོང་གིས་དེ་སྔོན་ལྟེང་རྒྱས་གྲོང་ཚོའི་ཕྲུ་གུ་ཚོ་དང་ལྷན་ཕེབས་བཞུགས་གནང་བའི་སྐོར་དྲན་ཏེ། དེར་ཡོད་ཕྲུ་གུ་ཚོ་མ་ཧེ་འཚོ་སྐྱོང་བྱེད་མཁན་གྱི་ཁྱེའུ་བཀྲ་ཤིས་དང་། ཁོང་ལ་འོ་མ་ཕུལ་བའི་ན་ཆུང་སྲས་མོ་ལེགས་སྐྱེས་མ་སོགས་ཀྱི་སྐོར་གསུངས། དེ་བཞིན་ཁོང་གི་སྤུན་མཆེད་ལྷས་བྱིན་གྱིས་དེ་སྔོན་ངང་པར་མདའ་བརྒྱབ་སྟེ་སར་གཡུགས་རྗེས་ཁོང་གིས་ཇི་ལྟར་བསྐྱབས་མིན་སོགས་ཀྱི་སྐོར་ནས་གསུངས་ཏེ། བྱམས་བརྩེའི་ནུས་པ་གོང་འཕེལ་དུ་གཏོང་རྒྱུ་ནི་སོ་སོའི་རྣམ་ཤེས་ཀྱི་གོ་རིམ་ལ་རག་ལས་པ་སོགས་གསུངས་པར། ཕྲུ་གུ་ཚང་མས་བཅོམ་ལྡན་འདས་ཀྱིས་གང་གསུངས་པར་དོ་སྣང་ཆེན་པོས་ཉན། དེ་ནས་བཅོམ་ལྡན་འདས་ཀྱིས་སྲས་སྒྲ་གཅན་འཛིན་ལ་ཁོང་གི་མདུན་དུ་སྡོད་གསུངས་ཏེ། ཕྲུ་གུ་ཚོར་སྔོན་གྱི་སྐྱེས་རབས་འདི་གསུངས་སོ། གནའ་སྔ་མོ་སྔ་མོ་ཞིག་ལ། ཧི་མ་ལ་ཡའི་རི་གཤམ་དུ་མིང་ལ་ཆུ་སྤྲིན་ཞེས་པའི་གཞོན་ནུ་ཞིག་འཚོ་སྡོད་བྱེད་ཀྱིན་ཡོད་ཅིང་། ཁོང་ནི་སེམས་པ་བཟང་ལ་བརྩོན་འགྲུས་དང་ལྡན་པ་ཞིག་ཡིན། ཁོང་ལ་དངུལ་དངོས་ཀྱི་འབྱོར་བ་མེད་ནའང་། སློབ་སྦྱོང་བྱེད་རྒྱུའི་ཆོད་སེམས་བརྟན་པོ་དང་བཅས་སློབ་གཉེར་བྱེད་སའི་གྲོང་ཁྱེར་ཕྱོགས་སུ་ཕྱིན། དེ་དུས་ཁོང་ལ་འཁར་རྒྱུག་ཅིག་དང་ཞྭ་མོ་ཞིག་དེ་བཞིན་ཆུ་སྣོད་རྫ་མ་ཞིག་དང་། ལུས་ཐོག་ཏུ་གོན་པའི་གྱོན་ཆས་དང་ཆ་གོས་ཤིག་ལས་གཞན་གང་ཡང་འཁྱེར་རྒྱུ་མེད། ཁོང་འགྲོ་བཞིན་པའི་ལམ་བར་དུ་སྐབས་རེ་འགྲོ་མཚམས་བཞག་སྟེ་ཟ་འབྲས་དང་དངུལ་གྱི་ཡོང་འབབ་འཚོལ་ཕྱིར། ཞིང་ཁའི་ནང་ལས་གཡོག་ཀྱང་བྱས་པར། ཁོང་དྷི་བ་པ་ཏིའི་གྲོང་ཁྱེར་དུ་སླེབས་སྐབས། སྒོར་མོ་500ཙམ་གསོག་ཐུབ་ཡོད། གྲོང་ཁྱེར་དུ་འཛུལ་བར་ཡུལ་མི་ཚོས་ཆེས་གལ་ཆེ་བའི་མཛད་སྒོ་ཞིག་སྲུང་བརྩི་བྱེད་ཀྱི་མེད་དམ་སྙམ་པའི་རྣམ་པ་མཐོང་བས། དེ་ཅི་ཞིག་གི་དུས་ཆེན་ཡིན་ནམ་བསམ་སྟེ་དོགས་པའི་དྲ་བར་ཚུད་སྟབས། ཉེ་འཁོར་གྱི་སྐྱེ་བོ་འགར་སྐད་ཆ་འདྲི་དགོས་བསམ་ནས་ཕར་ལྟ་ཚུར་ལྟ་བྱེད་བཞིན་པའི་སྐབས་དེར། ཡིད་དུ་འོང་བའི་ན་ཆུང་མཛེས་མ་ཞིག་གིས་ལག་ཏུ་ཕྱེད་ཙམ་བཞད་ཁ་བྱས་པའི་མེ་ཏོག་པདྨའི་ཆུན་པོ་ཞིག་ཁྱེར་ཏེ་ཁོའི་མདུན་དུ་སླེབས། དེ་ནས་ཁྱེའུ་སྤྲིན་གྱིས་བུ་མོ་དེར། དེ་རིང་ཆི་ཞིག་གི་དུས་ཆེན་རེད། ཅེས་དྲིས་པར། ན་ཆུང་བུ་མོ་དེ་ན་རེ། ཁྱེད་གྲོང་ཁྱེར་དེག་བ་པ་དེར་རྒྱུས་མངའ་མེད་པ་ཞིག་ཡིན་པ་ཐག་གིས་ཆོད། དེ་མིན་གྲོང་ཁྱེར་འདིར་རྒྱུས་མངའ་ཡོད་ཚེ། ཁྱོད་ཀྱིས་དེ་རིང་ནི་སངས་རྒྱས་མར་མེ་མཛད་མངོན་པར་རྫོགས་པར་སངས་རྒྱས་ཏེ། ཕྱིར་རང་ཡུལ་དུ་འབྱོར་བའི་ཉིན་མོ་ཡིན་པ་ཤེས་ངེས་རེད། ཡིད་མི་ཚེ་ཁོང་གིས་འགྲོ་བ་ཡོངས་ཀྱི་ལམ་ཉམས་སུ་ལེན་པ་ལ་ལམ་སྟོན་བྱེད་པའི་མུན་སེལ་གྱི་སྒྲོན་མེ་ལྟ་བུར་ངོས་འཛིན་ཞུ་བཞིན་ཡོད། སངས་རྒྱས་མར་མེ་མཛད་ནི་རྒྱལ་པོ་ཨརྐ་མ་ཏིའི་སྲས་ཡིན་ཞིང་། ཁོང་གིས་ཁྱིམ་སྤངས་ཏེ་ཐར་ལམ་འཚོལ་བར་བྱོན་ནས་ད་ལྟའི་ཆར་ལམ་གྱི་བདེན་པ་མངོན་དུ་བྱས་ཏེ། ལམ་བདེན་གྱི་འོད་སྣང་འཛམ་གླིང་གི་ཁྱོན་ཡོངས་སུ་སྤྲས་པར། སྐྱེ་བོ་ཀུན་གྱིས་ཁོང་ལ་ཆེ་བསྟོད་གུས་བཀུར་ཞུ་ཕྱིར། དུས་སྟོན་གྱི་མཛད་སྒོ་འདི་གོ་སྒྲིག་བྱས་པ་རེད་ཅེས་བཤད། ཁྱེའུ་སྤྲིན་གྱིས་རང་ཉིད་མངོན་པར་རྫོགས་པར་སངས་རྒྱས་པའི་སློབ་དཔོན་ཞིག་ལ་དངོས་སུ་མཇལ་རྒྱུའི་སྐལ་བཟང་བྱུང་བའི་བརྒྱུད་རིམ་དག་ཐོས་པས། དགའ་སྤྲོའི་ཚོར་བ་རབ་ཏུ་རྒྱས་ཤིང་། མར་མེ་མཛད་ལ་འབུལ་རྟེན་ཞིག་ཕུལ་ཏེ། ཁོང་གི་སློབ་མ་རུ་རྗེས་སུ་འཛིན་པའི་གསོལ་འདེབས་ཞུ་འདོད་ཀྱི་འདུན་པ་ཆེས་ཆེར་རྒྱས་ཏེ། ན་ཆུང་བུ་མོ་དེར་སྨྲས་པ། ཁྱོད་ཀྱིས་མེ་ཏོག་པད་མ་དེ་ཚོར་རིན་གོང་ཅི་ཙམ་སྤྲད་ཅེས་དྲིས་པར། བུ་མོ་དེས་ཁྱེའུ་སྤྲིན་ལ་ལྟ་ཙམ་བྱས་པར། མོས་ཁྱེའུ་སྤྲིན་ནི་སྤྱང་གྲུང་འཛོམས་ཤིང་ཕུགས་བསམ་ལྡན་པ་ཞིག་ཡིན་པ་ལམ་སང་ཤེས་པས། ངས་མེ་ཏོག་ལྔ་རིན་སྤྲད་དེ་ཉོས་པ་ཡིན། གཞན་གཉིས་པོ་ངེད་ཚང་གི་པད་མའི་རྫིང་བུ་ལས་བཏུས་པ་ཡིན་ཞེས་བཤད། དེ་ནས་ཁྱེའུ་སྤྲིན་གྱིས། འོ་ན་ཁྱོད་ཀྱིས་མེ་ཏོག་འདི་ལྔ་བོར་རིན་གོང་ཅི་ཙམ་སྤྲད་ཅེས་དྲིས་པར། མོས་སྒོར་500་སྤྲད་པ་ཡིན་ཞེས་ལན་བཏབ་པས་ཁྱེའུ་སྤྲིན་ན་རེ། འོ་ན་ཁྱོད་ཀྱི་མེ་ཏོག་པད་མ་ལྔ་བོ་འདི། ཁོ་བོས་སངས་རྒྱས་མར་མེ་མཛད་ལ་མཆོད་པ་འབུལ་ཆེད་སྒོར་500་བྱིན་ནས་འཚོང་རོགས་གནོངས་ཞེས་ཞུ་བ་བྱས་པར་བུ་མོ་དེས། མེ་ཏོག་པད་མ་འདི་དག་ཁོ་མོ་རང་ཉིད་ཀྱིས་སངས་རྒྱས་མར་མེ་མཛད་ལ་འབུལ་ཆེད་དུ་ཉོས་པ་ལས་གཞན་ལ་བཙོང་རྒྱུའི་དམིགས་ཡུལ་མེད་ཅེས་བཤད་ནས་ཁས་མ་བླངས། ཁྱེའུ་སྤྲིན་གྱིས་བསྐྱར་ནན་གྱིས་ཞུ་བ་འཐེན་ཏེ་སྨྲས་པ། ཁྱེད་ལ་སངས་རྒྱས་མར་མེ་མཛད་ལ་འབུལ་རྒྱུའི་སོ་སོའི་རྫིང་བུ་ལས་བཏུས་པའི་མེ་ཏོག་པད་མ་གཉིས་འདུག་ཐུགས་རྗེས་གཟིགས། ཁོ་བོས་ཀྱང་སངས་རྒྱས་མར་མེ་མཛད་ལ་འབུལ་རྟེན་ཞིག་འབུལ་བར་འདོད་ན། ཁྱོད་ཀྱིས་མེ་ཏོག་པད་མ་གཞན་ལྔ་བོ་ང་ལ་འཚོང་བར་ཞུ། ངའི་མི་ཚེའི་ཁྲོད་ཁོང་ལྟ་བུའི་སློབ་དཔོན་ཞིག་ལ་འཕྲད་རྒྱུའི་སྐལ་བ་ནི་ཆེས་དཀོན་ལ་རིན་ཐང་བྲལ་བ་ཞིག་རེད། ང་སངས་རྒྱས་མར་མེ་མཛད་ལ་མཇལ་འདོད་ཡོད་པ་མ་ཟད་ཁོང་གི་སློབ་མའང་བྱེད་འདོད་ཡོད། གལ་ཏེ་ཁྱོད་ཀྱིས་མེ་ཏོག་པད་མ་ལྔ་བོ་ང་ལ་བཙོངས་ན། ངའི་མི་ཚེ་ལྷག་མའི་ནང་ཁྱེད་ལ་དྲིན་ལན་གསབ་ངེས་ཡིན་ཞེས་བཤད། དེ་ནས་བུ་མོ་དེས་ལན་ཅི་ཡང་མ་བཏབ་པར་མིག་ཟུང་གིས་སར་བལྟས་ཏེ་བསྡད་པར། ཁྱེའུ་སྤྲིན་གྱིས་སླར་ཡང་ནན་གྱིས་བཤད་པར། སྲས་མོ་ལགས། གལ་ཏེ་ཁྱེད་ཀྱིས་མེ་ཏོག་པད་མ་ལྔ་བོ་ང་ལ་བཙོངས་ན། ཕྱིས་འབྱུང་ཁྱེད་ཀྱིས་ང་ལ་ཅི་ཞིག་བཤད་ཀྱང་ངས་ཁྱོད་ཀྱི་ཞལ་ལ་ཉན་ཆོག་ཅེས་བཤད། དེ་ཙ་ན་ན་ཆུང་བུ་མོ་དེ་བཟོད་མི་བདེ་བར་ཚག་ཚིག་གི་རྣམ་པ་དང་བཅས་ཡུན་རིང་མིག་ཟུང་གིས་སར་ཅེར་ཏེ་བསྡད་རྗེས། མགོ་བོ་ཡར་བཀྱགས་ནས་སྨྲས་པ། ཚེ་རབས་སྔོན་མ་རྣམས་སུ་ངེད་གཉིས་ཀྱི་བར་ལ་ལས་སྨོན་གྱི་འབྲེལ་བ་ཅི་ཞིག་ཡོད་མེད་ངས་མི་ཤེས་ན་ཡང་། ཁོ་མོས་ཁྱོད་ཉིད་མཐོང་བ་ཙམ་གྱིས་ངའི་སེམས་པ་ཁྱེད་ལ་ཕྱོགས་སོང་། དེ་སྔོན་ཁོ་མོ་ཕོ་གསར་མང་དག་ཅིག་ལ་ཐུག་མྱོང་ཡོད་ནའང་། དེ་རིང་ཁྱེད་ལ་ཐུག་སྐབས་ངའི་སེམས་པ་འཚབ་ཅིང་། སྙིང་རྩ་འདར་བ་འདི་འདྲ་ཞིག་གཏན་ནས་ཡོང་མ་མྱོང་། གལ་ཏེ་ཁྱོད་ཀྱིས་སྐྱེ་བ་འདི་དང་ཚེ་རབས་ཕྱི་མ་རྣམས་སུ། ཁོ་མོ་ཁྱོད་ཀྱི་ཆུང་མར་ལེན་རྒྱུའི་ཁས་ལེན་བྱས་ན། ཁྱོད་ཀྱིས་སངས་རྒྱས་མར་མེ་མཛད་ལ་མཆོད་པ་འབུལ་ཆེད་མེ་ཏོག་པད་མ་འདི་དག་ངས་ཁྱོད་ལ་བྱིན་ཆོག་ཅེས་བཤད། འཚབ་འཚུབ་དང་མགྱོགས་མྱུར་ངང་དེ་ལྟའི་གླེང་མོལ་བྱས་རྗེས། མོ་རང་དངངས་སྐྲག་གིས་དབུགས་ཀྱང་ཧབ་པར་གྱུར། དེ་དུས་ཁྱེའུ་སྤྲིན་གྱིས་ཅི་ཞིག་བྱེད་དགོས་མིན་ཡང་མ་ཤེས་པར། ཡུད་ཙམ་ཁུ་སིམ་མེར་བསྡད་རྗེས། ཁྱེད་ནི་སྤྱིར་བཏང་གི་བུད་མེད་ཅིག་མིན་པར། ཅི་འདྲའི་དྲང་ཚུགས་ལྡན་པ་ཞིག་རེད་ཨང་། དྲང་བོར་བཤད་ན། ངས་ཀྱང་ཁྱེད་ཉིད་མཐོང་བ་ཙམ་གྱིས། སེམས་ལ་ཐུན་མིན་གྱི་ཚོར་བ་ཞིག་སྐྱེས་བྱུང་ཡང་། ད་ལྟའི་སྐབས་ངས་ཐར་བའི་གོ་འཕང་འཚོལ་བར་འབད་འབུངས་བྱེད་ཀྱིན་ཡོད་སྟབས། ངས་ཁྱེད་ལ་གཉེན་སྒྲིག་བྱས་ཚེ། ད་ལྟ་ངའི་མིག་མདུན་དུ་ཡོད་པའི་གོ་སྐབས་བཟང་བོ་ལོངས་སུ་སྤྱད་དེ། ཆོས་ཉམས་ལེན་བྱེད་པའི་རང་དབང་འདོར་འགྲོ་བར་ངེས་ཞེས་བཤད་པ་ན། ན་ཆུང་བུ་མོ་དེ་ན་རེ། ཁྱོད་ཀྱིས་ཁོ་མོ་ཆུང་མར་ལེན་རྒྱུའི་དམ་བཅའ་ཞོག་དང་། ནམ་ཞིག་ཁྱེད་རང་ཐར་ལམ་འཚོལ་བར་འགྲོ་རྒྱུའི་དུས་ལ་བབ་པ་ན། ཁོ་མོས་ཁྱོད་ལ་བཀག་འགོག་མི་བྱེད་པར་མ་ཟད། ཁྱོད་ཀྱི་འཚོལ་ཞིབ་ལམ་ལྷོང་ཡོང་བར་ཕྱོགས་གང་ཐད་ནས་དོན་ཕན་ལྡན་པའི་རོགས་རམ་བྱེད་རྒྱུའི་དམ་བཅའ་འཇོག་ཆོག་ཅེས་བཤད་པར། ཁྱེའུ་སྤྲིན་དགའ་སྤྲོ་རབ་ཏུ་རྒྱས་ཏེ། མོའི་གཉེན་སྒྲིག་གི་རེ་སྐུལ་དང་ལེན་བྱས་ནས། ཁོང་གཉིས་ལྷན་ཅིག་སངས་རྒྱས་མར་མེ་མཛད་ལ་མཇལ་དུ་ཕྱིན། འོན་ཀྱང་མི་ཚོགས་ཀྱི་འཚང་ཁ་ཧ་ཅང་ཆེ་བས། ཁོང་གཉིས་ཀྱིས་འཚང་ཁའི་ཁྲོད་ནས་སངས་རྒྱས་མར་མེ་མཛད་མཇལ་ཐུབ་ལ་མི་ཐུབ་པ་ཞིག་ཡིན་ནའང་། ཁྱེའུ་སྤྲིན་གྱིས་སངས་རྒྱས་མར་མེ་མཛད་ཀྱི་བཞིན་རས་ཡུད་ཙམ་མཇལ་བ་དེས་ཀྱང་། ཁོང་ནི་དོན་དམ་གྱི་སངས་རྒྱས་ཤིག་ཡིན་པའི་ངེས་ཤེས་སྐྱེས། ཁྱེའུ་སྤྲིན་གྱིས་ སངས་རྒྱས་མར་མེ་མཛད་ཀྱི་བཞིན་རས་ཡུད་ཙམ་མཇལ་བ་དེས་ཀྱང་། ཁོང་ནི་དོན་དམ་གྱི་སངས་རྒྱས་དངོས་ཤིག་ཡིན་པའི་ངེས་ཤེས་སྐྱེས། ཆོས་སྤྲིན་རབ་ཏུ་དགའ་སྟེ། ཁོས་ཀྱང་ནམ་ཞིག་ཐམས་ཅད་མཁྱེན་པའི་གོ་འཕང་མངོན་དུ་བྱེད་རྒྱུའི་སེམས་བསྐྱེད་དོ། ཁུ་བོ་མེ་ཏོག་པད་མ་དེ་དག་སངས་རྒྱས་མར་མེ་མཛད་ལ་མཆོད་ཕྱིར། ཁོང་གི་ཐག་ཉེ་སར་བཅར་རྒྱུའི་འདུན་པ་ཆེར་སྐྱེས་ནའང་། མི་ཚོགས་ཀྱི་འཚང་ཁ་ཧ་ཅང་ཆེ་སྟབས། དེ་ནི་ཡོང་མི་སྲིད་པ་ཞིག་ཡིན་པས། ཁོས་ཅི་བྱེད་འདི་བྱེད་མེད་པར་མེ་ཏོག་པད་མ་རྣམས་སངས་རྒྱས་མར་མེ་མཛད་བྱོན་བཞིན་པའི་ཐད་ཀྱི་བར་སྣང་གི་མཐོངས་སུ་གཏོར་བར། ཆེས་ཡ་མཚན་པ་ཞིག་ལ། མེ་ཏོག་པད་མ་རྣམས་སངས་རྒྱས་མར་མེ་མཛད་ཀྱི་ཕྱག་ཟུང་གི་དཀྱིལ་དུ་བབས་པས། ཆོས་སྤྲིན་གྱིས་གང་བྱས་པ་ལྷག་བསམ་རྣམ་དག་ཡིན་པ་དངོས་བྱུང་གི་ངེས་ཚུལ་དེ་བདེན་དཔང་བྱས་པར་བརྟེན། ཁོང་ལ་ཚད་ལས་འདས་པའི་དགའ་སྤྲོ་སྐྱེས། དེ་ནས་ན་ཆུང་བུ་མོ་དེས་ཆོས་སྤྲིན་ལ། མོ་རང་གི་མེ་ཏོག་པད་མ་གཉིས་པོ་དེའང་ཁྱོད་ཀྱིས་སངས་རྒྱས་མར་མེ་མཛད་ཀྱི་ཕྱོགས་སུ་མཆོད་ཅིག་ཅེས་བཤད་པ་ལྟར། ཆོས་སྤྲིན་གྱིས་མེ་ཏོག་དེ་གཉིས་གནམ་ལ་གཏོར་བས། དེའང་སངས་རྒྱས་མར་མེ་མཛད་ཀྱི་ཕྱག་ཏུ་བབས། དེ་ནས་སངས་རྒྱས་མར་མེ་མཛད་ཀྱིས་མེ་ཏོག་པད་མ་འདིས་མཆོད་པ་འབུལ་བ་སུ་ཡིན་ཞེས་བཀའ་འདྲི་གནང་བར། འཚང་ཁ་ཆེ་བའི་མི་ཚོགས་དེས་ཆོས་སྤྲིན་དང་ན་ཆུང་བུ་མོ་གཉིས་སངས་རྒྱས་མར་མེ་མཛད་ཀྱི་ཕྱོགས་སུ་བཅར་སའི་ལམ་ཁ་བྱས། ཆོས་སྤྲིན་གྱིས་ན་ཆུང་བུ་མོ་དེའི་ལག་མགོ་ནས་འཇུས་ཏེ། ཁོང་གཉིས་ཀྱིས་སངས་རྒྱས་མར་མེ་མཛད་ལ་གུས་ཕྱག་ཕུལ་བར། སངས་རྒྱས་མར་མེ་མཛད་ཀྱིས་ཆོས་སྤྲིན་ལ་གཟིགས་ཏེ་སྨྲས་པ། ཁྱེད་ཀྱི་རྣམ་པར་དག་པའི་ཐུགས་བསྐྱེད་དེ་ངས་ཤེས་སོང་ལ། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་ཆེད། བླ་ན་མེད་པའི་གོ་འཕང་ལ་དམིགས་ཏེ་ལམ་ཉམས་སུ་ལེན་འདོད་ཀྱི་ཐག་གཅོད་བརྟན་པོ་དེའང་མཐོང་བྱུང་། དེས་ན་ཁྱེད་ཀྱི་སེམས་ལ་སྤྲོ་བ་སྐྱེད་ཅིག་དང་། ཚེ་རབས་ཕྱི་མ་ཞིག་ཏུ་རང་ཉིད་ཀྱིས་གང་དམ་བཅས་པའི་འབྲས་བུ་དེ་མངོན་དུ་བྱེད་པར་འགྱུར་རོ་ཞེས་ལུང་བསྟན། སངས་རྒྱས་མར་མེ་མཛད་ཀྱིས་གཞོན་ནུ་མ་དེ་ཆོས་སྤྲིན་གྱི་འཁྲིས་སུ་པུས་མོ་སར་བཙུགས་ཏེ་བསྡད་པ་གཟིགས་ནས་སྨྲས་པ། ཁྱེད་ནི་སྐྱེ་བ་འདི་དང་འབྱུང་འགྱུར་གྱི་ཚེ་རབས་མང་བོ་ཞིག་ཏུ་ཆོས་སྤྲིན་དང་ཆེས་སེམས་ཐག་ཉེ་ཤོས་ཀྱི་གྲོགས་སུ་འགྱུར་བར་ངེས་པས་ན། ཁྱེད་ཀྱིས་ཀྱང་གང་ཞིག་དམ་བཅས་པ་དག་བརྗེད་མི་རུང་ཞིང་། རང་ཉིད་ཀྱི་སྐུར་དུས་དམ་བཅའི་འགྲུབ་དོན་མངོན་དུ་བྱེད་པ་ལ་ཕྱག་རོགས་བྱོས་ཤིག་ཅེས་གསུངས། ཆོས་སྤྲིན་དང་གཞོན་ནུ་མ་དེ་གཉིས་སློབ་དཔོན་གྱི་ལུང་བསྟན་དེས་སེམས་འགུལ་ཚད་མེད་ཐེབས་ཏེ། བླ་ན་མེད་པའི་ཡེ་ཤེས་མངོན་དུ་བྱེད་པའི་སངས་རྒྱས་མར་མེ་མཛད་ཀྱི་བསྟན་པའི་ཐར་ལམ་ལ་དད་གུས་གཡོ་བ་མེད་ཅིང་འབད་འབུངས་ལྷོད་མེད་ཀྱིས་སྦྱོང་བ་བྱས་སོ། ཡ་གཅེས་ཕྲུག་ཚོ། ཆོས་སྤྲིན་དང་གཞོན་ནུ་མ་དེ་གཉིས་ཀྱི་སྐྱེ་བ་དེ་དང་དེའི་རྗེས་ཀྱི་ཚེ་རབས་མང་བོ་ཞིག་ཏུ་བཟའ་ཚང་བྱས་ཏེ་འཚོ་བ་སྐྱེལ། ནམ་ཞིག་གི་ཚེ། ཁྱོ་ག་དེས་ལམ་ཉམས་ལེན་ལ་སྒྲུབ་པ་རྩེ་གཅིག་ཏུ་འབད་པའི་དུས་སུ་སླེབས་པ་ན། ཁོའི་ཆུང་མས་བཀག་འགོག་མ་བྱས་པར་མ་ཟད། ཕྱོགས་གང་ཐད་ནས་ནུས་པ་ཡོད་དགུས་རོགས་རམ་བྱས། དེར་བརྟེན། ཁྱོ་ག་དེས་དུས་ནམ་ཡིན་ཡང་རང་གི་ཆུང་མ་ནི་དྲིན་ལན་གསབ་དཀའ་བའི་བཀའ་དྲིན་ཅན་ཞིག་ཏུ་ངོས་འཛིན་བྱེད་ཀྱིན་ཡོད། མཐའ་མ་དེར་སངས་རྒྱས་མར་མེ་མཛད་ཀྱིས་ལུང་བསྟན་པ་ལྟར། ཁྱོ་ག་དེས་ཀྱང་རང་ཉིད་ཇི་ལྟར་ཐུགས་བསྐྱེད་པའི་འབྲས་བུ་དེ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱས་སོ། ཡ་གཅེས་ཕྲུག་ཚོ། དངུལ་དང་སྙན་གྲགས་སོགས་ནི་མི་ཚེའི་ཁྲོད་ཀྱི་རིན་ཐང་ཆེ་ཤོས་དེ་མ་ཡིན་པར། མགྱོགས་པོ་མགྱོགས་པོར་རྙེད་ཅིང་རྒུད་འགྲོ་བའི་ཆོས་ཅན་ཞིག་རེད། འོ་ན་མི་ཚེའི་ཁྲོད་ཀྱི་རིན་ཐང་བླ་ན་མེད་པ་དེ་གང་རེད་ཅེ་ན། དེ་ནི་གནས་ལུགས་རྟོགས་པའི་ཤེས་རབ་དང་བྱམས་བརྩེ་གཉིས་ཡིན་པས། གལ་ཏེ་ཁྱེད་ཅག་གི་རྒྱུད་ལ་གནས་ལུགས་རྟོགས་པའི་ཤེས་རབ་དང་བྱམས་བརྩེ་གཉིས་འཁྲུངས་པ་ན། ཁྱེད་ཅག་ལ་དོན་དམ་གྱི་བདེ་སྐྱིད་ངོ་མ་དེ་འབྱུང་། ཆོས་སྤྲིན་དང་ཁོང་གི་ཆུང་མ་གཉིས་ཀྱིས་ཚེ་རབས་མང་བོའི་བར་དུ་སོ་སོའི་མཁྱེན་དཔྱོད་དང་བྱམས་བརྩེ་སོགས་ཕན་ཚུན་ཉམས་མྱོང་བརྗེ་རེས་བྱས་པས། མདོར་ན། ཁོང་གཉིས་ཀྱི་མཁྱེན་དཔྱོད་དང་བྱམས་བརྩེ་གཉིས་ཅི་འདྲའི་རྨད་དུ་བྱུང་ཞིང་བཀའ་དྲིན་ཆེ་བ་ཞིག་ཡིན་པ་ལྟར། ཁྱེད་ཅག་ལ་ཡང་གནས་ལུགས་རྟོགས་པའི་ཤེས་རབ་དང་བྱམས་བརྩེ་འཁྲུངས་པ་ན། ཁྱེད་ཅག་གིས་ཀྱང་སྒྲུབ་མི་ཐུབ་པའི་བྱ་བ་གང་ཡང་མེད་ཅེས་གསུངས་སོ། གྲགས་འཛིན་མ་བཅོམ་ལྡན་འདས་ཀྱི་གསུང་ངག་དེས་སེམས་འགུལ་ཚད་མེད་ཐེབས་ཏེ། སྤྱན་ཟུང་ནས་མཆི་མ་དབང་མེད་དུ་ཤོར་ཞིང་། སོར་གྱི་འདབ་མ་སྙིང་གར་ཟུམ་ནས་བཅོམ་ལྡན་འདས་ལ་ཕྱག་འཚལ། བཅོམ་ལྡན་འདས་ཀྱིས་ཕྲུ་གུ་ཚོར་སྔོན་གྱི་སྐྱེས་རབས་གསུང་གི་ཡོད་ནའང་། གཙོ་བོ་གྲགས་འཛིན་མ་ལ་དམིགས་ཏེ་ཆེད་དུ་གསུངས་པ་ཞིག་ཡིན་པ་མོ་རང་གིས་གསལ་བོར་ཤེས། དེ་ལྟར་གསུངས་པ་དེ་ནི་བཅོམ་ལྡན་འདས་ཀྱིས་གྲགས་འཛིན་མའི་བཀའ་དྲིན་བརྗོད་པའི་ཐབས་ཚུལ་ཞིག་ཀྱང་ཡིན་ནོ། བཙུན་མོ་སྐྱེ་དགུའི་བདག་མོས་བཅོམ་ལྡན་འདས་ཀྱིས་ཅིའི་ཕྱིར་སྐྱེས་རབས་འདི་གསུང་དགོས་པའི་རྒྱབ་ལྗོངས་རྟོགས་པས། མོས་གྲགས་འཛིན་མར་གཟིགས་ཙམ་གནང་སྟེ། ཕྱག་ཡ་གཅིག་གྲགས་འཛིན་མའི་ཕྲག་པར་ཕབ་ནས་ཕྲུ་གུ་ཚོར་སྨྲས་པ། ཡ་གཅེས་ཕྲུག་ཚོ། ཁྱེད་ཅག་གིས་ད་ལྟའི་སྐྱེ་བ་འདིར་ཆོས་སྤྲིན་སུ་ཡིན་པ་ཤེས་སམ། ཁོང་ནི་སངས་རྒྱས་བཅོམ་ལྡན་འདས་རེད། ཁོང་གི་སྐུ་ཚེ་འདིར་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་བྱས་ཡོད། འོ་ན་སྐྱེ་བ་འདིར་ཆོས་སྤྲིན་གྱི་ཆུང་མ་དེ་སུ་ཡིན་ཤེས་སམ། དེ་ནི་འུ་ཅག་གི་སྲས་མོ་གྲགས་འཛིན་མ་ལས་གཞན་ན་སུའང་རྙེད་རྒྱུ་མེད། མདོར་ན་གྲགས་འཛིན་མའི་གོ་རྟོགས་དང་ཤེས་རབ་ལ་བརྟེན་ནས། གཞོན་ནུ་དོན་གྲུབ་ཁྱེད་ཀྱི་རྗེས་སུ་འབྲངས་ཏེ་ བྱང་ཆུབ་ཀྱི་གོ་འཕང་མངོན་དུ་བྱེད་ཐུབ་པ་བྱུང་བས། འུ་ཅག་གིས་གྲགས་འཛིན་མར་ཐུགས་རྗེ་ལེགས་འབུལ་ཞུ་བར་འོས་ཞེས་གསུངས། སྤྱིར་ན་ཕྲུ་གུ་དེ་ཚོ་དུས་ཡུན་རིང་བོའི་སྔོན་ནས་གྲགས་འཛིན་མར་བརྩེ་སེམས་ཟབ་མོ་ཆགས་ཡོད་ཅིང་། སྐབས་དེར་ཕྲུ་གུ་ཚོ་གྲགས་འཛིན་མའི་ཕྱོགས་སུ་འཁོར་ཏེ། སེམས་ཀྱི་བརྩེ་བ་ཟབ་མོ་མཚོན་ཕྱིར་སྲས་མོར་གུས་བཀུར་གྱི་ཕྱག་འཚལ་བར། བཅོམ་ལྡན་འདས་ལ་ཡང་ཡིད་འགུལ་གྱི་ཚོར་བ་ཟབ་མོ་འཁྲུངས། དེ་ནས་བཅོམ་ལྡན་འདས་ཡར་བཞེངས་ཏེ་འཆར་ཀ་དང་ནན་ག་ས་མ་ལ་བཅས་ཁོང་རྣམས་ག་ལེར་གཙུག་ལག་ཁང་དུ་བྱོན་སོང་ངོ་། ཞེས་ལེའུ་36པ་རྫོགས་སོ།